ཚོ་སྐུ་ཁམས་བཟང་། དེ་རིང་2013ལོའི་ཟླ་བདུན་པའི་ཚེས་18གཟའ་ཕུར་བུ་རེད། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུར། གངས་ལྗོངས་མཁས་པའི་ལྷན་ཚོགས་ཐེངས་10པ་ཉིན་དྲུག་གི་རིང་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སེར་ཤུལ་རྫོང་ཇུ་མང་དགོན་དུ་ཚོགས་འདུག་ཟླ་བ་འདིའི་ཚེས་10ནས་15བར་ཇུ་མང་དགོན་དགའ་ལྡན་བཤད་སྒྲུབ་དར་རྒྱས་གླིང་དུ་གངས་ཅན་མཁས་པའི་ལྷན་ཚོགས་ཐོག་རྩོམ་པ་པོ་སྒོ་ཤེས་རབ་ལགས་ཀྱི་གཏམ་བཤད་དང་། དེ་བཞིན་གངས་ལྗོངས་ཤེས་རིག་ནོར་བུའི་གླིང་གི་སློབ་སྤྱི་འཇིགས་མེད་རྒྱལ་མཚན་ལགས་དང་། སློབ་དཔོན་ཆེན་མོ་ལྡོང་ཡོན་ཏན་རྒྱ་མཚོ། རྟོགས་གྲོལ་ཡོན་ཏན་རྒྱ་མཚོ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་སློབ་དཔོན་གཉིས་དང་རྩོམ་པ་པོ་དགེ་ཆོས། རྒྱ་གར་ནས་ཕེབས་པའི་དགེ་བཤེས་ལྷ་རམས་པ་འཇམ་དཔལ་བློ་ཤེས། འདན་མ་བློ་བཟང་དགེ་ལེགས་བཅས་མཁས་དབང་དང་དགེ་བཤེས་མང་པོ་འཛོམས་ཏེ། གཙོ་བོ་ནང་པའི་བསྟན་པ་དང་མཐུན་སྒྲིལ་དང་། ཁོར་ཡུག་སྲུང་སྐྱོབ། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། གྲུབ་མཐའ་མི་འདྲ་བ་དབར་དོན་དང་ལྡན་པའི་མཐུན་སྒྲིལ་དགོས་པ་སོགས་ཀྱི་གཏམ་བཤད་ཉན་མཁན་འདུ་འཛོམས་ཁག་ཅིག་ལ་མི་1500དང་མང་སར་14000ཙམ་འཛོམས་ཡོད་འདུག་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་60འཁོར་བའི་དུས་སྟོན་འཚོགས་པའི་སྐབས་སུ་ས་གནས་བོད་མི་ཚོ་ཡོང་མ་བཅུག་པའི་གནས་ཚུལ་ཐོན་འདུག་བོད་ནས་འདྲ་པར་དང་བཅས་པ་གནས་ཚུལ་བཏང་བ་ལྟར་ན། ཟླ་བ་འདིའི་ཕྱི་ཚེས་16ཉིན་རྒྱ་ནག་གཞུང་གིས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་ངོ་60འཁོར་བའི་དུས་ཆེན་ལ་རྟེན་འབྲེལ་ཞུ་ཆེད་གཞི་རྒྱ་ཆེ་བའི་གཞུང་འབྲེལ་མཛད་སྒོ་འཚོགས་པ་དང་། རྒྱ་ནག་ནང་གི་སྒྱུ་རྩལ་བ་དང་གཞས་པ། ཀྲུང་དབྱང་བརྙན་འཕྲིན་ཁང་གི་གསར་འགོད་པ་སོགས་གདན་དྲངས་ནས་མི་ལོ་60འི་ཀན་ལྷོར་ཡར་རྒྱས་ཕྱིན་པའི་རྣམ་པ་སྟོན་ཐབས་བྱས་འདུག་ཡིན་ན་ཡང་ཁུལ་དེའི་དུས་སྟོན་ལ་ཉེ་འཁོར་གྱི་བོད་མི་ཚོ་མཛད་སྒོར་ཡོང་རྒྱུ་བཀག་སྡོམ་བྱས་པ་མ་ཟད། རྒྱུན་ལྡན་འགྲོ་སྐྱོད་ལ་ཡང་དམ་དྲག་བྱས་འདུག་ལ། མཛད་སྒོ་འཚོགས་པའི་རིང་ལ་ས་གནས་སུ་དྲ་རྒྱའི་མཐུད་ཁ་ཡང་བཀག་པའི་གནས་ཚུལ་ཐོན་གྱི་འདུག་ཕ་ལེ་སི་ཐན་གྱི་སྲིད་འཛིན་ཨ་བྷཱས་ཀྱིས་ཡུལ་གྱི་འགོ་ཁྲིད་གཞན་དང་ཐུག་སྟེ་ཨི་ཟི་རལ་དང་ཞི་བའི་གྲོས་མོལ་བསྐྱར་གསོ་དགོས་པའི་སྐོར་གླེང་སློང་གནང་རྒྱུ་ཡིན་པ་རེད། གླེང་སློང་དེ་མ་གནང་བའི་ཉིན་གཅིག་གོང་ལ་སྐུ་ཞབས་ཨ་བྷཱས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་དང་མཇལ་འཕྲད་གནང་ཡོད། ཁོང་ནི་ཞི་བའི་གྲོས་མོལ་བསྐྱར་གསོ་གནང་རྒྱུར་འབད་བརྩོན་གནང་མཁན་གྱི་ཕྱི་སྲིད་མི་སྣ་གཙོ་བོ་ཡིན་ཞིང་། དེ་མཚུངས་ཨི་ཟི་རལ་སྲིད་འཛིན་ཕེ་རེས་ཀྱིས་སྐུ་ཞབས་ཁེ་རི་མཆོག་གིས་གྲོས་མོལ་བསྐྱར་གསོ་ཡོང་རྒྱུའི་ཕྱག་ལས་གནང་བར་ངོས་འཛིན་གནང་འདུག་དེ་བཞིན་དམག་འཁྲུག་མུ་མཐུད་ནས་རྒྱག་བཞིན་པའི་སི་རི་ཡའི་ཡུལ་གྲུའི་ནང་དཀའ་ངལ་འཕྲད་པའི་མི་མང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་ཐུག་འཕྲད་གནང་འདུག་གཟའ་ཕུར་བུ་ཉིན་ཇོར་ཌན་དུ་སི་རི་ཡའི་སྐྱབས་བཅོལ་སྡོད་སར་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས་གཟིགས་སྐོར་གནང་འདུག་དེའི་སྐབས་སུ་སི་རི་ཡའི་ནང་འཁྲུག་གི་དཀའ་ངལ་འཕྲད་མཁན་ས་ནས་གསན་བཞེས་གནང་བ་དང་། ཁོང་ཚོའི་དཀའ་ངལ་ནི་འདས་པའི་ལོ་བཅུ་ཕྲག་གཅིག་གི་རིང་འགྲོ་བ་མིའི་བདེ་རྩའི་དཀའ་ངལ་ཚབས་ཆེ་ཤོས་རེད་ཅེས་རྒྱལ་ཚོགས་ཀྱིས་བཤད་ཡོད་པ་རེད། ཕྱི་སྲིད་དྲུང་ཆེས་འགན་བཞེས་པ་ནས་བཟུང་སྐུ་ཞབས་ཁེ་རི་དཀྱིལ་ཤར་ཡུལ་གྲུ་ལ་ཐེངས་དྲུག་ལ་ཕེབས་འདུག་ཁ་སང་ཇོར་ཌན་གྱི་ཕྱི་སྲིད་བློན་ཆེན་དང་མཉམ་དུ་སི་རི་ཡའི་ལྷོ་ཕྱོགས་དང་ས་འབྲེལ་ཡིན་པའི་ཇོར་ཌན་གྱི་བྱང་ཕྱོགས་སྐྱབས་བཅོལ་སྡོད་སྒར་དུ་ཕེབས་པ་རེད། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གཏོང་བ་དང་འབྲེལ་བོད་མི་ཁག་ཅིག་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་ལྗིད་པོ་བཏང་ཡོད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། 2012ཟླ་12པའི་ཚེས་3ཉིན་མགོ་ལོག་པད་མ་རྫོང་པད་ནག་དགོན་ཀ་དག་སྤྲོས་བྲལ་གླིང་གི་གྲྭ་བློ་བཟང་དགེ་འདུན་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་རྗེས། ས་གནས་མང་ཚོགས་ཀྱིས་ཁོང་གི་ཕུང་པོ་ཉེན་རྟོག་པ་དང་དམག་མིའི་ལག་ཏུ་ཤོར་མ་བཅུག་པར་དགོན་པར་བསྡད་ཡོད་པ་དང་། ཉེ་ཆར་ཟི་ལིང་གི་ཁྲིམས་ཁང་ཞིག་གིས་གྲྭ་བློ་བཟང་དགེ་འདུན་གྱིས་རང་ལུས་མེར་སྲེག་བཏང་རྗེས་ཁོང་གི་ཕུང་པོ་ནང་མིར་ཕྱིར་སྤྲོད་དགོས་པའི་ངོ་རྒོལ་སྐད་འབོད་ལས་འགུལ་ནང་ཞུགས་པའི་ཉེས་མིང་འོག་མགོ་ལོག་པད་མ་རྫོང་ཡར་ཐང་ཤང་ནས་ཡིན་པ་རང་ལོ་51སོན་པ་རྡོ་ཕྲུག་ལགས་སུ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་ལོ་10དང་། པད་མ་རྫོང་ནས་ཡིན་པ་རང་ལོ་40སོན་པ་ཨུ་རྒྱན་རྡོ་རྗེ་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་ལོ་1དང་ཟླ་བ་9དང་། པད་མ་རྫོང་མདོ་གོང་མ་ནས་ཡིན་པ་ཆོས་སྐྱབས་ལ་དུས་བཀག་བཙོན་འཇུག་ཁྲིམས་ཆད་ལོ་1དང་ཟླ་བ་6བཏང་ཡོད་འདུག་དེ་བཞིན་བོད་ཀྱི་དྲ་གནས་ལས་ཟླ་བ་འདིའི་ཚེས་16ནས་21བར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐེ་ཝན་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱིས་བོད་མིས་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་རྐྱེན་གང་ལ་ཐུག་ཡོད་མེད་དང་། རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཁ་ཆེམས་རྒྱ་ཡིག་ཐོག་བསྒྱུར་ནས་མང་ཚོགས་ལ་བརྒྱུད་བསྒྲགས་གནང་རྒྱུའི་འགྲེམས་སྟོན་གྱི་ལས་འགུལ་ཞིག་ཐེ་ཝན་གྱི་རང་དབང་ཐང་ཆེན་ཞེས་པ་དེར་སྤེལ་བཞིན་ཡོད་པ་རེད། ཡང་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་ལས། རྒྱ་གར་གྱི་ས་ཁུལ་དུ་རྒྱ་མིའི་དམག་གིས་སིམ་འཛུལ་བྱས་པའི་གནས་ཚུལ་ཡང་ཡང་ཐོན་བཞིན་ཡོད་པ་དང་། ཉེ་ཆར་རྒྱ་གར་གཞུང་གིས་རྒྱ་གར་དང་བོད་བར་གྱི་མཐའ་མཚམས་སྲུང་རྒྱུར་དམག་མི་45000ནས་50བར་སྤར་རྒྱུ་བྱས་འདུག་དམག་ཤུགས་ཀྱི་ནུས་པ་མཐོ་རུ་གཏོང་རྒྱུའི་གསལ་བསྒྲགས་དེ་རྒྱ་གར་དབུས་གཞུང་གི་རྒྱལ་སྲུང་དང་འབྲེལ་བའི་བློན་ཆེན་ཚོགས་ཆུང་གིས་གཟའ་ལྷག་པའི་ཉིན་གཏན་འཁེལ་གནང་ཡོད་པ་དང་། དམིགས་ཡུལ་ནི་བོད་རང་སྐྱོང་ལྗོངས་ནས་རྒྱ་ནག་གིས་རྒྱ་གར་ལ་གནོད་འཚེ་གཏོང་ཚེ་ཕར་རྒོལ་གྱི་ནུས་པ་ལྡན་པ་ཞིག་བཟོ་རྒྱུ་ཡིན་འདུག་རྒྱ་གར་ནས་རྒྱལ་སྲུང་གནད་དོན་དབྱེ་ཞིབ་པ་ཨུ་ཌེ་བྷ་སྐར་གྱིས། རྒྱ་གར་དང་བོད་ཀྱི་མཐའ་མཚམས་སམ་ས་མཚམས་གཏན་འབེབས་མེད་པའི་ས་ཁུལ་དུ་རྒྱ་གར་གྱི་རྒྱལ་སྲུང་གི་ནུས་པ་སྟོང་ཆ་ཡོད་པ་དེ་ཁ་སྐོང་བྱེད་ཐུབ་པ་དང་། དེ་འདྲའི་དམག་གི་ཁ་སྣོན་དེ་སྔ་མ་དྲགས་ནས་ཕྱི་མ་དྲགས་པ་རེད་ཅེས་གསུངས་འདུག་ཐེངས་འདིའི་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།